ཆེ་བས་ན་ཆོག་ཟེར་ན། ཡ་རྒན་ཁོང་དེ་ག་ན་སོང་དེ། ཨ་ཡོ། ཁོང་དེ་ཡི་གེ་མང་པོ་ཅིག་ཁོ་སླེབས་ད་དེ་རིང་། ཁོམ་པ་ཡོད་ན་ཁོང་རྣམ་གཉིས་བཅར་འདྲི་བྱེད་བཟོ་མ་ད་ཅི་དང་འདི་ནས་ཁ་ལག་འདྲ་བཟོ་དེང་འདུག་ཁོམ་པ་ཡོད་རེད་བ། ཨོ་ཡ། ཡ། རྒན་འདི་ན་ཕེབས་ཡོང་གི་འདུག་ཁོང་གཉིས་ཆ། ཁྱེད་གཉིས་ཁ་པར་འདི་སྒང་ལ་བཞག་གོ། ཁང་པ་ཡོད། འདི་ལས་སུ་སྐྱེ་ལུགས་རུ་ཆེ་ད་ཞིག་འདི་ངས་མཉམ་ལས་བཟོ་རྒྱུ་རེད། ཨོ་ཁྱེད་གཉིས་མཉམ་ལས་བཟོ་རྒྱུ་རེད། ཨ་ཡ་ཡ། འདི་ངས་ཁྱོད་ལ་དགའ་རྟགས་སྤྲད་ཀྱི་ཡིན། ཡ། དགའ་རྟགས་ཅིག་སྤྲད་ཡ་ཡིན་མོ་ལ། དངོས་གནས། ཅི་རེད། པན་ཆེན་རོང་ཅི། འདྲ་པ་ཟེར་ཡ། ཅི་སོང་པ་འདྲ། ཡ་ཁྱེད་གཉིས་ཁ་པར་ངའི་སྒང་ལ་བཞག་ཡ། ཆེ་ན་ཆེ་ཆེ་ན་ཆེ་ཟེར་འདུག་ཁོང་རྣམས། ཡ། ཁོང་ཚོ་ལ་སྤྲོད་དང་འདྲ་དེ་ཡོད། ཨོ་ཡ་ཡ་ཡ། འགྲིག་གི་རེད་ཡ། ད་ང་ཚོ་མི་རེ་ལྗིད་ཁོག་རེ་རེ་སླེབས་དང་ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་ཏེ་ཕྱི་ལོགས་ནས་ཡོད་མཁན་ཆ་ཚང་དུ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་དང་། ཨོ་ལེ། ཡ། ཨོ་ཡ་ཨོ་ཡ། ད་དེ་ཡ། གྲ་སྒྲིག་ཚར་སོང་རེད་བ། འདི་འདང་དགོས་རེད་ཨ། ཆུ་བོ་ཡར་ཀླུང་གཙང་པོ་དུས་ཆུ་ཡིན་ན་ཐང་ཚ། ད་ནི་རྨ་ཆུ་གཙང་པོ་སྨན་ཆུ་ཡིན་ཡང་མི་ཐང་། ད་ནི་རྨ་ཆུ་གཙང་པོ་སྨན་ཆུ་ཡིན་ཡང་མི་ཐང་། དེ་ཟེར་ཐད་གཏོང་ནང་ལོགས་མི་མང་པོ་ཅིག་ལ་དྭགས་དེ་ཁོང་གཉིས་ཀ་ལ་མི་སྤྲད་ཅེས། ག་རེ་བྱེད་མ་ད་ངས་སྦྱིན་འདི་སྤྲད་ཨ། སྦྱིན་འདི་སྤྲད་ཨ། རྩེད་མོ་ལབ་གི་ཡོང་། ཁོང་དེ་ཚབ་སྤྲད་ངས་ཚབ་སྤྲད་ཡ། ཡ་ཡ་རེད་རེད། ཡ་ཁྱེད་གཉིས་འདི་ནས་མགོ་ནས་ཅི་ཡིན་མགོ་བརྗོད་འདྲ་ད། ཤོ་ལོ་ཀ་རེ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 ་བསྟན་ན་འགྲིག་གི་རེད་བ། ཁོང་གི་གཅིག་བསྟན་ཁྱེད་གཅིག་བསྟན་དེ་ཡག་པོ་ཡོད་རེད་བ། ཡ་ཡ་ཡ། ཁོང་ཡི་གེ་ཡག་པོ་འདོན་ཤེས་གི་རེད་བ། འོ་ལགས་སོ། ཡ། ཡི་གེ་ཤེས་གི་འདུག་ཨ། ཡི་གེ་ཤེས་གི་རེད་ཟེར། ཚང་མ་ལ་དགའ་བསུ་བྱ། ཧ་ལས་པ། ཡི་གེ་ཡག་པོ་ཤེས་གི་འདུག་ཨ་ཁོང་། ཡ་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཕེབས་ཤོག་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡར་ནང་ལོགས་ཕེབས་ཤོག་འདི་གཅིག་སླེབས་ཏེ་ཡར་ནང་ལོགས་ཕེབས་ཤོག་ག་རེ། གདོང་བ་ངོ་ནི་མ་རེད། ད་ཆུ་ཚོད་གཉིས་ད་ངས་ཚོད་གཉིས་ད་ར་བ་ཤོ་ལོ་ཀ་རེ་འདུག་ཨ། ཁང་པ་ཞིག་ཁང་ཁྲ་མོ་ཀ་ས་ཀ་ལ་ཧ་ཅ་ཆུ། ཀ་ཤི་ཀ་བོ་ད་ཆུ་རང་ཡུལ་ཕྱོགས་ལ་བཙུགས་འགྲོ། བྱམས་པ་མཁའ་འགྲོ་གང་འདི་ད་ཅོ་ལང་ཨོ། ད་ངས་ཚོང་ད། བྱམས་པ་མཁའ་འགྲོ་གང་འདི་གཉིས་ཆོས་ད་ཡིན། ཤོ་ལོ་ཀ་ཚང་མ་ད་གོལ་མ་རེད། བྱམས་པ་མཁའ་འགྲོ་གང་འདི་ད་ཅོ་ལང་གི་ཆུ་རུ། ཀ་བ་མི་འགྱུར་གསེར་རེད། གདོང་བ་མི་འགྱུར་ངོ་རེད། ཀ་མགོ་གསེར་གྱི་པ་ཏྲ་འགྱུར་རྒྱུ་ཡོད་པ་མ་རེད། ཀ་ཡོ་ཆ་ན་ཆ་སོང་འགྲོ་ཡོ་ཁྲོ་ནས་ཉོ་ཆོག་བདག་གི་དྲིན་ཆེན་ཕ་མ་ཉོ་རྒྱུ་ཡོད་པ་མ་རེད། ཀ་ཡོ་ཀ། ཀ་ཡོ་ཀ་སོང་ནང་ལ་དཀར་པོ་མ་དྲངས་བྱུང་། སེམས་པ་དཀར་པོ་བསམ་པ་འོ་མ་འདི་དང་ཆེ་མེད། ཀ་ནི་ཀ་ཤི་ཀ་སོང་རྒྱ་ནི་ཕུ་རུང་རྒྱ་བྱུང་། ཀ་ཤི་དགོངས་པ་མ་འཚམ་པ་རི་ལས་ཀྱི་སྐོར་ཐབས། ཀ་ས་ཟླ་བའི་དཀྱིལ་འཁོར་རོ་བོ་བློ་ལྡན་ཤེས་རབ། བསམ་པ་ཀུན་འགྲོ་ས་ལ་མིན་པ་སེམས་འགྲོ་ཨེ་སྲིད། ཡ་ད་འདི་ནི་ཟིན་ཡ་ཡོང་འདི་ནི་ཟིན་ཡ་ཡོད་རོ། འདི་ནི་ཟིན་ཡོད་ར་ཤོ་ལོ་ཀ་300་ཟིན་ཡོད་རེད་འདི་ཨ། ཡ་ཕྱི་ལོགས་ལ་སྲིད་འཛིན་གནང་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་ལ་ཡར་ནང་ལོགས་ལ་གཅིག་འཛུལ་ཤོག་ད་ཡིན་གི། དེ་ན་ལ་མོ་ཡོད་ཐ་སོང་ན་ཆུ་བོ་ལྐོག་ཐ། ཆུང་འདྲིས་ངེད་གཉིས་བར་ལ་ལ་དང་ཆུ་བོ་དགའ་སོན། དེ་དེ་སྐར་མ། དེ་ལས་སྐར་མ་རྒྱ་ལོ་རྒྱ་ཐ། ད་ནི་སྐར་མ་མི་ད་སྐར་མའི་མགོ་ཡོད་ཟེར་སོང་། སྟག་ནི་སྟག་ཕོ་དང་ཡེ་རྒྱུ་ནི་བསམ་པ་རྒྱུ་ཐ། སྟག་ཕོ་སྟག་དགའ་རྒྱ་ཚེ་བསམ་པའི་ལང་བཞི་སྐོར་ཡོད། ཐོ་རེ་ཡི་པོ་ཆུང་མ་ཞི་སེམས་ཐེམ་པོ་ངང་ནས། བྲིས་པ་བྲིས་ཡ་དཀར་ཤོག་ཐེམ་པ་ཚུ་སང་ཤོད་ཤོག་ཐེམ་པོ་རོ་ལ་མོ་འགྲོ་རུང་གོ་མེ་ཏོག་མོ་ཐོ། མ་མོ་བོང་ཁ་ཅི་ནི་བོང་ལ་མེ་ཏོག་ཐོ་འགྲོ། ཞེ་རེ་ཞེ་རེ་ཡིན་གི། ཨོ་ཡ་ཨོ་ཡ། ཨོ་ལེ་ཡ། ཡ་ཁོང་ཡིན་དང་པོ། དྭ་ཕྲུག་དཀར་པོ་ནང་ལ་མི་རྒན་ཞིག་ནི་དྲན་སོང་། རྒན་གཞོན་ལུས་ལ་འགྱངས་སོང་། མི་རྒན་ཕུ་རྒྱུ་མི་འདུག་ད་ཀ་འཇའ་ད་ཁུ་ནི་བསམ་པ་འཚོ་བ་མ་སོང་། ནང་ནས་དྲན་པ་ཁོ་ཁོ་ཁོ་རང་རང་ལ་ཁོ་བྱུང་། འདུག་འདུག་དགའ་མཐོང་ནས་རྒྱུ་ཐ་སེམས་སེ་ས་ལ་ལོང་ཐ་ད་ད་ཨུང་ཆེན་ཡིན་ན་སི་སེ་ལ་ལ་སོང་ཤོག་མདའ་མོ་སྤང་ལ་སུ་ཐ་མ་ཉེས་པ་འདི་རྩ་དགོས། ད་དེ་གང་དང་འདུག་མ་ཉེས་པ་རྩ་དགོས་དེ། རེད་རེད་རེད། མ་ཉེས་པ་དང་མ་ཉེས་པ་དང་མ་ཉེས་པ་དང་འདུག་ཟེར་འདུག་ཡ། ཅི་ཟེར། མ་ཉེས་པ་དང་འདུག་ཟེར། མ་ཉེས་པ་རྩ་དགོས། མ་ཉེས་པ་དང་། མ་ཉེས་པ་དང་། མ་རོགས་པ་དང་ཉོ་དགོས་ཟེར་གི། ག་རེ་ཟེར། མ་རོགས་པ་རྩ་དགོས་ཟེར། ཡ་དེ་ང་འགྲོ་ན། ཡ་ཡ་ཡ། འདི་ནི་ཟེར་རོགས། ཡ་འདི་ནི་འདི་ཉིད་དེ་ན་ད་ཡང་དེ་ནི་ཟེར་ན། ཅི་ཟེར་ང་རེད་ཨང་། ཆུང་འདྲིས་རྒྱ་གར་སོང་ཐ། མ་ཡོང་བ་འདི་དགོས་ཆོག་ཨོ་ད་དེར་ད་ད་ཆོག་རེད་དེ་མིན་འདི། ཁོ་ཁོ་གཉིས་མི་སྟེང་མ་རེད། ང་ཡིན་ཏོ་ཉན་ད་ཟེར་ཡང་ནོ་ཉན་ད་ཟེར་རོ། གཉིས་གཉིས་ཡིན་མཐོང་གི་རོ་གི། ཨོ་ཡ་དེ་ན་ལ་འདི་ཡ། མདའ་མོ་མདའ་མོ་ཏོ་དོང་གོང་དེ་ཕན་སུ་དགྲ་བོ་ཅེ་རེད། ཡེ་རེ་ཁུ་མ་གོང་དེ་བཞིན་ས་རོ་ལོ་ཅེ་རེད། གདོང་སང་མ་ལ་ནོ་ནི་ཆུང་འདྲིས་ངེད་གཉིས་ཐོག་ཐ་ད་ནོ་ནམ་མཁའ་ཡ་ལོང་མེ་ཏོག་ཆ་བ་འབའ་སོང་། འདན་རྒྱུ་རུ་རྒྱ་ལྷན་པོ་མི་འཇུ་བརྟན་པོ་ཡོ་རུ་ཉི་མ་ཟླ་བོ་ཀོ་ཤོ་ནོ་ཡོང་བསམ་པ་མི་འདུག་ད་ཆུང་ཆུང་འདྲིས། བདག་གི་ཆུང་བྱམས་པའང་དུས་སུ་ན། ཨོ་ཡ། ད་བདག་གི་ཆུང་བྱམས་དུས་སུ་ན། ད་དེ་ཅན་ཅན་མཐོང་འདུག་ཅེ་ན་མེ། ཨ་རེད་ཨ་རེད། ཡ་ཡ། ད་ཡག་པོ་བསྟན་སོང་ཨ། ད་དེ་ཡི་གེ་ཐམས་ཅད་རྙེད་ཚར་ད་ད། ངས་རྗེས་མ་འདི་ལ་ཡོད་ཞིག་འདུག་མོ་ཟེར་འདི། ངས་འདི་འདྲ་ཅིག་རྩོམ་འབྲི་ཟིན་ཡོད་རེད། ལོ་ངོ་སྟོང་ཕྲག་གཅིག་ཏུ་སུན་ཆག་གི་ལོ་རྒྱུས་ཡོད་པ་རེད། ད་ནི་ངས་འདི་འདྲ་ཅིག་ཆུ་ལ་ཡ་རིན་མེད་སྤྲད་གི་ཡིན་ཨ། ཡ། ཁྱོད་དང་ཁྱོད་རོགས་པ་ཁྱོད་གཉིས་ཀ་ལ་ཡ། ལགས་སོ་ལགས་སོ། ཨ་ཡ་ཝེ། ཡ། འདི་ཡིན་གི། ཨ་ཡ་ཝེ། དེ་ནི་ཡ། འདི་ཁོང་ལ་ཕུལ་བ་རེད་བ། འདི་ད་ལྟ་མེད་ད་ངས་འཛིན་ནི་ཡིན་ཕ་ཡིན་ནི་ཚུ་ཁོང་། ད་མ་ཟད་མ་ཟད་ད་ལྟ་ད་ལྟ་ཡོད་ན་མ་ད་ཐད་གཏོང་ནང་ནས་ཡང་འདི། ཡ་ཡ་ཡ། ཡ་ཆ་ཨ། ངས་འཛིན་ནི་རིན་མེད་ད་ལྟ་སྤྲད་དགོས། ཅན་ཡ། ད་ལྟ་རིན་མེད་སྤྲད་ཀྱིན་ཨ། རིན་མེད་སྤྲད་འདུག་ཡོད། འཛིན་མ་ད་ག་སྒྲོལ་མ་ཡོད་རེད་བ། དོན་རང་འདི་རིན་མེད་སང་སྟེ་ཆུ་སྟེ་ཆུ་རོགས་པ་སྟེ་ཀྱང་རིན་མེད་ཐུག་ནི་ད་ལྟ་ཕ་ཡིན་ནི་སི་ཁང་ཡོད། ད་འདི་དེ་རེད་ཡ། རི་དྭགས་ཤོལ་ཚེ། ཨ་ཀི་ཀན་ཆུ་གཡུང་བདུད་པའི་ལེན་མཁན་བདུད་པའི། རི་དྭགས་ཤོལ་དེ་ཡིན་ཡིན་ཀི་ཅ་ཡིན། ཡིན་ཡིན། ཡ། དེ་ཛ་ལོང་རི་ལོང་ཆ་ལ་ཡིན་ཆ་ལ་ཡིན་ཆ་ལ། ཆ་ལ་བལྟས་ན་འགྲིག་གི་རེད་བ། འགྲིག་གི་རེད་བ། ཀི་ཚེ་རིང་། ཡ་ཐལ་མོ་ཅིག་གནང་རོགས་ཅིག་ད་ཁོང་རྣམ་པ་ཚོ། ཨོ་ལེ་ཀི་ཚེ་རིང་ཚང་མ་ཚེ་རིང་ནད་མེད། ཡ། དེ་ཛ་ལོང་རི་ལོང་ནང་ནས་ང་རུ་ཤེས་རུ་རྡོ་མ་བོ། ཤེས་ཆེ་ཡེ་ཛ་མགོ་རུ་རྡོ་མདོང་ལུ་ཡོ་མ་བོ་ཙེ་དོང་། ལང་སེ་བོ་ངེ་ནི་ཡུ་ཐ་ཆ་ཡུ་ནི་ཡེ་ནི་དེ་རུང་། མ་དྲན་ལོ་ཆེ་ཡོ་ཙི་རི་ཤེ་མི་རུང་ཤོ་བ་སོང་གོ། ཆེ་ངན་པ་ཤེ་ནོ་ཐེན་ཐ་དུ་སུམ་བོ་རོང་ཟི་ཏེན་ཐ། ཐོག་འདྲ་ཡི་སྐད་ཞིག་གྲགས་ཐལ། ངུ་མ་ལོ་སོ་ལ་འབབ་ཐལ། ངུ་མེད་ནས་ལོ་ཡོད་ཚུགས་ཐལ། ང་འགྲོ་ས་རྫ་ས་ང་འགྲོ་ས་རྫ་མགོ་ཀོང་པོ་བཟང་ཡ། ཨོ་ཡ། ཡ། ད་ཁོང་རུ་བན་རྒན་གྲྭ་བ་ལོག་ཚེ་གཞས་འདོན་ཤེས་མི་གདའ་འདི། དངོས་གནས་ཁོང་གི་སྤྲང་མོ་འདོན་ཤེས་གདའ། གདའ་གདའ་གདའ། འདི་ཡས་དེ་བཙོང་ཡ་ཡོད་རེད། འདི་བཙོང་ཡ་ཡོད། ཁ་ཡོད་ཡོད་ཤུ་ཡོད། ད་ལྟ་འདི་ཁུ་མེད། ཨོ་དེ་ནི་ཁོང་རྣམ་པ་ཚོ་དགོས་བསམ་སྲིད། ངས་འདི་ན་བཞག་ཡ་ཡོད་ན་ཅེས་ཡོད་བསམ། བཙོང་ཡ་ཡོད་ཨང་། འདི་སྒང་ལ་བཞག་རྒྱུ་ཡོད་མ་རེད་བ། ད་འདི་ཕ་ཡུལ་ཤུལ་ལོ་ལ་ཡུལ་ཤུལ་ནས་ཡུལ་ཤུལ་ལོ་ལ་རེད། ད་ད་ཉི་མ་ཁ་ཡི་ཀུན་ད་ད་མ་ཟེར་མ་ཟེར། ཡུལ་ཤུལ་ཟེར་ནི་ཅི་རེད། ཡུལ་ཤུལ་ཡུལ་ཤུལ་ཡ་ཡོད། ཨོ་ལེ། ཡུལ་ཤུལ་ལོ་ཡ་ཡོད་ཨ། ཐད་གཏོང་ནང་ཁོང་ལ་འགྲོ་ཟེར་ནི་ཆུ་འདི་ཉོ། འདི་ཡོང་ན་འདི་ཡ་ཤུ་མགོ་མོ་ཟེར། ཉོ་འདི་ཡོང་ན་ཁྱོད་ལ་འབྲེལ་བ་ཟེར་ཡིན་ན་ཁྱོད་ཕ་ཅི་རེད། ང་ལ་འབྲེལ་བ་ཟེར། ང་ལ་མེད། ད་ལྟ་རེད་ཡ་ཡ། ང་ལ་བཙོང་རྒྱུ་མེད་དེ། ཡོད་ན་ང་ཡོད་ཁྱེད། སེམས་ལ་ངས་རྒན། ད་འདི་ན་རྒྱ་ཡ་ཡོད་རེད། རྒྱ་ཡ་ཡོད་ན་ངས་ཅིག་རྒྱ་ཡོང་བཙོང་ཡ་ཡོད་ན་འདི་ན་ཤིང་རྟ་ཟེར་བ་ག་ཨ་ཡོ་ཡ། དེ་ད་དེ་ཡོང་ལ་འོ་ཡོང་ནི་ཀུ་གོ་ཉི་མ་ཁ་ཤས་འགོར་འགྲོ་ས་རེད། ཡ། དེ་རེད་དེ་རེད་དེ་རེད་ཀུ་ཐུབ་ས་མ་རེད། ད་ངོ་དེ་མང་པོ་ཟིག་མེད། དེ་མང་པོ་ཟིག་མེད། ཁ་ཤས་ཅིག་ཡོད། ད་ལྟ་ཡོང་རྒྱ་ཉོ་མཁན་མང་པོ་ཡོང་ན་ངས་གསར་དུ་པར་སྒྲིག་བཟོ་རྒྱུ་ཡིན། ལགས་སོ་ལགས་སོ། ད་ཞིག་མ་རེད་དེ། དེ་ག་རེ་རེད། སྔ་ཕྱི་ཙམ་མ་ཞིག་མེད། ངས་མང་པོ་ཡོད་ན་ཅིག་དེ་ན་བཙོང་རོགས་བཟོ་ས། ཨོ་ཡ་ཡ། དེ་མི་མང་པོ་ཅིག་དགོས་ས། ད་ལྟ་མང་པོ་མེད། འདང་གི་མི་འདུག་བ། ད་འདི་ན་50ཐམ་པ་ཡོད། དེ་མིན་མེད། ཕ་ཡི་ལ། དེ་མང་པོ་ཟིག་མི་འདུག་ད་ཉོ་མཁན་མང་པོ་ཡོད་ན་རྗེས་མ་པར་སྒྲིག་བྱེད་ཆོག་བྱེད་ཀྱི་ཡང་། དེ་མི་འདུག་ད་ཞིབ་ཤོག་མང་པོ་མི་འདུག་འདི། རྗེས་མ་པར་སྒྲིག་བཟོ་ཆོག་པར་སྒྲིག་བཟོ་ཆ་ཤོ་ལོ་ཀ་དེ་ཅི་རེད། 300ཚ་ཡོད་རེད། ཤོ་ལོ་ཀ་300འདི། ཨོ་ལ། ཡ་ཡ། ད་ཧ་གོ་སོང་གི། ད་ཁོང་དེ་མི་མང་པོ་ཅིག་དགོས་བསམ་སྲིད། ངས་འདི་ན་ཅིག་བཞག་དྲན། དེ་ནས་དེ་འདང་གི་ཡོད་ས་མ་རེད་བ། མི་མང་པོ་འདུག་བ། འདང་གི་མི་འདུག་བ། འདི་རེད་རེད། ཨོ་ལེ། ངས་ངོ་མ་ནི་འདི་དེ་དྲན་དེ། ངས་བརྩེ་བ་ལ་ངས་ལ་སོ། ཁོང་སྒྱུ་རྩལ་བ་ཆེན་པོ་རེད། དངོས་གནས་དྲང་གནས་རེད། ཁོང་ལྟ་བུ་ཡིན་ན་ད་ག་རེ་ཟེར་དགོས་རེད་ཅེས། ད་ལྟ་ཕོ་བྱང་རེད་བ། རེད་རེད་རེད་ཨང་། ཕོ་བྱང་རེད། དེ་ནས་ཡུལ་ཤུལ་བུ་མོ་ཚོ་ལ་ཁྲིན་ཏུ་ལ་སླེབས་ཡོང་རེད་བ། རེད་རེད་རེད། ད་དྲ་ཐོག་ནས་གཏོང་དང་གཏོང་བཞིན་པ་རེད། འདི་བརྙན་དང་ཡི་གེ་དང་འདི། རྣལ་འབྱོར་སྨྱོན་པ་ཡུལ་ཤུལ་བུ་མོ་མཇལ་དུ་ཡོང་བ། དེ་ངས་མ་རེད་རེད་ཅེས་ཡིན་ན། དྲ་ཐོག་ནས་ངས་མ་རེད་མ་མཐོང་རེད་ཅེས། དེ་འདྲ་ཟིག་རེད་འདུག་ཨ་ནི་ངས་རང་གི་ཕ་ཡུལ་ནས་གར་སོང་འདི། ད་ཆོས་དབྱིངས་ལྟ་དེ་རེད་བ། ཆོས་དབྱིངས་ཟེར་གོ་ད་ཡོང་ཟེར་དེ་ལྟ་དེ་དུས། ཨ་ནི་ཁོང་གི་གླུ་བ་རུ་དགའ་གི་གླུ་དབྱངས་དེ་ཚོ་ལེན། ཨ་ནི་གར་སོང་ད་ཁོང་གི་ཆེས་དགའ་ཤོས་གི་གླུ་བ་དེ་གླུ་བ་རུ་དགའ་ཡིན། ཨ་ནི་གླུ་བ་རུ་དགའ་གནམ་ནས་འཕུར་བ། ཨ་ནི་ཆུ་ནང་བསྡད་གི་ཡོད་པ། གནམ་ནང་འཕུར་གི་ཡོད་པ། ད་ནི་མཐོང་སོང་ཟེར། ཁོང་ཆུང་ཆུང་སྐབས་སུ་ད་ནི་ཚོར་སྣང་སྐྱེ་གི་འདུག་ཧ་ཅང་གི་གར་སོང་ད་སེམས་ནང་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ཨ། ཨ་ནི་དེ་རིང་འདི་རྒྱ་ནག་སྤོས་ལྡན་གྲོང་ཁྱེར་ནས་དངོས་སུ། ཨ་ནི་ཡུལ་ཤུལ་བུ་མོ་མཇལ་བ་དེ་ང་རང་ཧ་ཅང་དགའ་བོ་བྱུང་། ཡ་ལག་པ་དེ། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་པ་ཚོས་གོང་ཚད་ཐམས་ཅད་རྒྱག་ཚར་དང་། འདི་དཔེ་ཆ་དེ་འདང་གི་མི་འདུག་ཟེར། འདང་གི་མི་འདུག་ད་ལྟ། འདང་གི་མི་འདུག་ཟེར། འདང་གི་ཡོད་ན་ངས་འདི་ན་ཅིག་ཁོང་རོགས་པ་ཅིག་རྒྱག་འདི་བཞག་དགོས་ད་དྲན། འདང་གི་མི་འདུག་ཟེར་གི་རེད་བ། དེ་ནི་ཐབས་ཤེས་མི་འདུག་བ། མི་མང་པོ་ཅིག་དགོས་བསམ་འདུག་དེ་འདི་ད་འདང་རྗེས་ཤུལ་ང་འབྲེལ་བ་བྱེད་ད་རེད་བ། ཨོ་ཡ། ཡ། ཁོང་མཐོང་དུས་དགའ་པོ་བྱུང་སོང་ཨེ། ཧ་ལས་པ་དགའ་བོ་བྱུང་། ཡ། ཁོང་ད་ས་ནས་འདི་ནས་ཟ་མ་ཟ་མྱོང་། ཟ་མ་ད་ཟ་གི། ད་ལྟ་ཟ་གི། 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 ཟ་མ་ཟ་གི་ཡོང་ཡ། ད་ལྟ་ང་ཚོ་ཟ་མ་ཟ། ངས་མོ་རོ་སྒོ་ཐག་ཅིག་སྤྲད་སོང་། ཨ་ནི་འདི་ཅག་ང་ཆོག་གྲོགས་ཚོ་ཡི་ཆགས་ཀྱི་རེད་གཙོ་བོ། ཨ་ནི་དངོས་གནས་དྲང་ནས་མོ་རང་གི་ཀུན་སྤྱོད། མོ་རང་གི་རྣམ་འགྱུར་དེ། འཛམ་གླིང་དྲ་ཐོག་ནས་ད་འགྲོ་དང་འགྲོ་བཞིན་པ་རེད། ཧ་ལས་པ་གི་འདི་གར་སོང་གི་ད་མི་ཚང་མ་ཡིད་དབང་འཕྲོག་དགོས་ཡ། མི་ཚང་མ་གི་སྐྱབས་འགྲོ་སོང་དེ་ཟེར་དགོས་ཡ། ད་ནི་ཅི་འདོད་བ། རྗེས་རང་དེ་ཁྲིད་ནས་ང་རང་ཡང་ཧ་ལས་པ་གི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། ད་ཡུལ་ཤུལ་བུ་མོ་ཅིག་མཇལ་ཐུབ་ན། རྒྱ་ནག་སྤོས་ལྡན་གྲོང་ཁྱེར་ཅིག་འགྲོ་ཐུབ་ན། མོ་རང་དངོས་སུ་མཇལ་ཐུབ་ན། ཨ་ནི་གར་སོང་གོ་སྐབས་བཟང་པོ་ཅིག་རེད་འདུག་བསམ་བྱུང་། ངས་ད་འདི་ད་ལྟ་དྲ་ཐོག་གཏོང་ཡ་དེ་ནོར་མི་འདུག་ཡ། ལགས་སོ་ལགས་སོ། དེ་ནི་ངས་ཁྱེད་ཅིག་འདྲ། མོ་རང་མཇལ་ན་དགའ་དང་ཡང་ན་བླ་མ་མཇལ་ན་དགའ། གཉིས་ཀ་དགའ། གཉིས་ཀ་དགའ། གཉིས་ཀ་དགའ་ཟེར། ཁྱེད་མ་གཏོགས་འདང་ཡ་ཡོད་མ་རེད། ཡ་ཡ་ཡ། ད་ལ་དོ་ད་ང་ལ་ཚ། ཡ་ཨ་ནི་ཡང་ན་ངས་ཁ་གཡང་ཟིག་འབེ་ག་ད་དེ་རིང་ཚ། ཁ་གཡང་རེད་རེད་རེད། ཡ་ཁོང་ལ་ཡ་ཐལ་མོ་ཅིག་ཨོ་ཡ་ཨོ་ལེ། ཡ། ཁྱེད་ལོ་འདི་གི་ནང་ནས་ན་ལས་མ་ཚ་ལས་མ་ཤི་ལས་མ། ད་དུང་ཁྱེད་བསོད་ནམས་ཆེ། བྱ་བ་ལམ་འགྲོ་ཡོད། རྒྱ་མཚོ་ལ་ཁ་བ་འབབ་འབབ། སྟོང་སང་ལ་བུ་ཡུག་འཚུབ་འཚུབ། ཁ་རྗེ་ལ་ཁ་བ་འབབ་འབབ། དབང་ཐང་ལ་བུ་ཡུག་འཚུབ་འཚུབ། བསོད་ནམས་ཀྱི་མེ་ལྕེ་འབར་འབར། ལམ་འགྲོ་ཆུ་བོ་རྒྱུག་རྒྱུག་ཡོང་བ་ཤོག། ལུས་ལ་ན་ཚ་མེད་པ་ཤོག་སེམས་ལ་སྡུག་བསྔལ་མེད་པ་ཤོག་བསམ་པ་བཟང་པོ་ལ་བར་ཆད་མེད་པ་ཤོག་བློ་ཆོས་སུ་འགྲོ་བ་ཤོག་ཆོས་ལམ་དུ་འགྲོ་བ་ཤོག་ལམ་ལ་བར་ཆད་མི་འབྱུང་བ་ཤོག་ཆོས་ན་ཆོས་ལས་རིང་བ་ཤོག་ཚེ་ཐག་ཆོས་ལས་རིང་བ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕ་མ་མགོ་འཛོམས་རིང་བ་ཤོག་གཉེན་གྱི་མགོ་འཛོམས་རིང་བ་ཤོག་བཟའ་ཚང་མགོ་འཛོམས་རིང་བ་ཤོག་དྲིན་ཕ་མ་ལ་དྲིན་ལན་འཇལ་ཐུབ་པ་ཤོག་དྲིན་ཅན་ཕ་མ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པ་ཤོག་ཉོན་ནང་མི་མཉམ་འཛོམས་བྱུང་བ་ཤོག་ཁྱིམ་ཚང་བདེ་སྐྱིད་ལྡན་པ་ཤོག་སྐུ་གཟུགས་བདེ་ཐང་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཚེ་རིང་ལོ་བརྒྱ་ནད་མེད་བྱ་བ་ལམ་འགྲོ། བཀྲ་ཤིས་བདེ་ལེགས། ཡ། ང་ཚོ་རྣམ་རྒྱལ་སྨྱོན་པ་གི་སྨོན་ལམ་དེ་འགྲུབ་པར་ཤོག་བཀྲ་ཤིས་བདེ་ལེགས། ཅིག་གི་ཁོང་ཡར་དེ་འདྲ་ཤ། ཚང་མ་གི་སེ་ད་གི་མི་ད་གི་གི་ཨོ་ཡ། འདི་ན་མ་ཕེབས་རྒྱུ། ད་དཔེ་དགའ་པོ་བྱུང་སོང་བ་གི། ཡ་དགའ་པོ་བྱུང་སོང་། ཨོ་ལེ། དགའ་པོ་བྱུང་སོང་། དེ་ནི་ཁོང་འདྲ་ཡིན་ན་སྒྱུ་རྩལ་བ་ཆེན་པོ་རེད་བ། ཡ་ཕྱི་ལོགས་ནས་མི་མང་པོ་ཅིག་སིང་སིང་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་། ངས་ཁོང་གཉིས་བལྟས་ནས་བགད་ཤོར་དང་། ངས་ནི་སྒྱུ་རྩལ་ཆེན་པོ་རེད་འདུག་བ། རེད་འདུག་ཏོག་ཙམ་འདྲ་སྐད་ཆ་ཟེར། ཏོག་ཙམ། ཏོག་ཙམ། ད་ཀག་ཙེ་ར་གེ་ཤི། ཡ། འདི་ཕྱི་ལོགས་དང་ཡིན་ན། ཏོག་ཙམ། ཨ་རོ་རེ། ངོ་མ་རྒད་དེ་ད་ཡ། ཡ། རྒད། ཡ་ཁོང་དེ་འདྲ་ཤ་ཡ་ཁོང་། ཡ་ཁོང་ཡིན། དངོས་གནས། ཨོ་ཡ། ཁོང་ཁོམ་པ་ཨ་ད། ཁོམ་པ་དང་དུས་ཚོད་ཡོད་ན་ཕྱི་ཉིན་གཅིག་ལས་ཀ་ལས། ཁོམ་པ་ད་ནི་ཟེར་གིན། ཁོམ་པ་མི་ད་ནི་ཡང་དཀའ་ལས་ཁག་པོ་བཟོ་རོགས། ཁོམ་པ་མི་ད་ན་ཅི་མི་བྱུང་། ཕྱི་ཉིན་ལས་ཀ་ལས་ད་ངས། ཁོང་གཉིས་ཆུ་ཡན་འདི་ན་བཞག་ཡོད་རེད་བ། ཁོང་གཉིས་ཡར་དོ་ཁུར་ཅིག་ན། དེ་ང་ཚོ་དེ་འདྲ་བྱེད་དགོས་མ་རེད་ལས། ཁོམ་པ་ད་ནི་ང་ཚོ་ཁོང་དང་མཉམ་དུ་ཡང་ཁོང་ས་ཐག་རིང་ནས་ཡོང་གི་རེད་ཟེར་བ། རེད་རེད་རེད། རང་གི་ཕ་ཡུལ་ཡོད་ཤེས་ནས་ཡ། མ་ཟད་མ་ཟད་ད་ཕ་ཡུལ་ཅེས་ཟེར་གི་མ་རེད། ཡ་ཡ། ཁོང་ཆེད་དུ་ཡེ་ཤུ་ཕུང་རྒྱག་ག་ཡོང་པ་ཡང་ཡིན། ཡིན། ཡིན། ཁྱེད་ལ། ད་ཁོང་གི་ཀུན་སྤྱོད་དང་རྣམ་འགྱུར་དེ་སློབ་སྦྱོང་ཟེར་དགོས་འདུག་ངས། སློབ་སྦྱོང་ཟེར་གི་འདུག་ཁོང་གི་ཧ་ལས་པ་གི་གཤིས་ཀ་ཡག་པོ། གཤིས་ཀ་བཟང་པོ། གཤིས་རྒྱུད་བག་ལས་འཇམ་པ། ཨ་ནི་རྣམ་འགྱུར་བཟང་པོ། ཀུན་སྤྱོད་ཡག་པོ་འདུག་བ། དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་ངས། དངོས་གནས། མི་ཚང་མ་གི་སྐྱབས་འགྲོ་གསོལ་འདེབས་ཟེར་དང་འདྲ་བཟོ་གི་འདུག་ཨོ་ཡ། ཁྱེད་ཀྱིས་འདི་ན་ཤོག་དང་། འདི་ན་ཕེབས་དགོས་དང་། སྤྱིར་བཏང་ཁོང་གཉིས་ཕལ་ཆེར་ཕ་ཡུལ་གཅིག་པ་ཡིན་གྱི་རེད། འདི་ན་ཕེབས་དགོས། ཕ་ཡུལ་གཅིག་པ་རེད། ཁྱེད་རྣམས་ག་ནས་རེད། ངའི་སྤུན་ཡང་རེད་ཁོ། ལོ་པོ་མེད་ལ་འདྲ་དང་། འདྲ་དང་། ད་ཏོག་ཟིག་ཁོ་ཁྱིམ་ཚང་བཟོ་ནས་ང་རྒན་ཞིག་དེ་ཚོ་བ་ཟིག་ལ། ཁོ་ཁྱིམ་ཚང་བཟོ་དེ། ཁོང་ཅིག་སྒུག་དང་། ཏོག་ཟིག་འདུག་ད་ཁོ་ཏོག་ཟིག་འདུག་ད་རིང་ཁོ་པ་རེད། ཡ་ཡ་ཁྱེད་གཉིས་ཁོམ་པ་ཡོད་རེད་བ། ཡ་དེ་ནས་འདི་ན་ཡ་ཕེབས་དགོས། རྒན་ཁོང་དེ་ཇ་རིན་ཆེན་རྡོ་རྗེ་རེད། ཨོ་ཡ་ཇ་དེ་ན་ཇ་བབས་ད་ཞིམ་པོ་ཡོད་རེད། ཇ་གཟུགས་པོ་འཕྲོད་བསྟེན་ཡག་པོ་ཡོད། ཁ་ལག་ཟ་དུས་འདི་ཕི་ཨ། ཁ་ལག་འདི་ཟ་ས་ཁ་ལུང་ཁ་ལུང་ཁ་ཡོང་། ཟ་མ་ཟ་ཡིན་འདི་ཤོག་ཟེར་གི་ཁོང་ཚོ་སོང་ཡིན་ནང་གི་ད་འདི་ད་རི་ཡང་ན་རེད་ཨང་། འདི་ཁ་སང་ཁ་ཟེར་གི་ཟ་མ་ཟ་ས་གང་རེད་ས་ཆ། དེ། གསར་འགྱུར་ཇ་ཁང་མདུན་རེད་འདུག་བ། གསར་འགྱུར་ཇ་ཁང་འདི་མདུན་དུ་རེད་འདུག་རྒྱ་ནག་སྤུ་ན་གྲོང་ཁྱེར་གི་གསུང་བཤད་ཇ་ཁང་གི་མདུན་དེ་རེད་འདུག་ཨ། འདི་ག་རེ་ཤ་བག་ལེབ་ཟ་ཡོད་མ་རེད། ཁ་ལག་ག་རེ་ག་རེ་ཡོད་ཟ་མ། ཁ་ལག་ཤ་འབྲས་སྒོང་འབྲས་ཡོད་ལེ་རེད། ཨོ་ཤ་འབྲས་སྒོང་འབྲས་ཤ་བག་ལེབ་ཡོད་རེད། གྲོ་བརྔོས་མ་ཡོད་ལེ་རེད། ཨོ་གྲོ་བརྔོས་མ། ད་ནི་འདི། སྨན་ལྗོངས་འཇོལ་ཐོག་སྨན་ལྗོངས་འཇོལ་ཐོག་འཇོལ་ཐོག་ཟེར། ཨོ་འཇོལ་ཐོག་ཡ་ཡ་ཡ། ད་ནི་འདི་འདི། གསུང་བཤད་ཇ་ཁང་གི་འཁྲིས་ལ་ཡ་རྒྱ་ནག་སྤུ་ན་གྲོང་ཁྱེར་ན། ཨ་ནི་ཁོང་རྣམ་པ་གཉིས་ད་ཟ་ཁང་དུ་རྒྱག་དུས་ཁྱེད་ཚོ་དེར་ཕེབས་པ་དགའ་བསུ་ཞུ་གི་ཡོད་ཨ། དེ་རིང་སང་ཉིན་ད་ག་དུས་ཡིན་ན་ཁྱེད་ཚོ་ཟ་མ་ཟ་འདི་ཕེབས་པ་དགའ་བསུ་ཞུ་གི་ཡོད། ཟ་མ་ཧ་ལས་པ་ཡག་པོ་ལས་གི་འདུག་ཨ་ནི་གནམ་གྱི་བཟང་པོ་ཡོད་པ། ཨ་ནི་ཟ་མ་གཙང་མ་ཡོད་པ། ཟ་མ་ཡག་པོ་ལས་ཡོད་པ། ད་ཧ་ལས་པ་ཡག་པོ་འདུག་ཨ། ཨ་ནི་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དོ་རུང་རུང་ནོ་ཨ་ནི་འདི་ཕེབས་པ་དགའ་བསུ་ཞུ་གི་ཡོད་ཡ། ཅི་འདྲ་ཟེར་དུ། ཁོང་ལ་བཀའ་དྲིན་ཆེ་ཞུ་དགོས་མ་རེད། བཀའ་དྲིན་ཆེ་ཨ། ཁྱོད་ཀྱི་བཀའ་དྲིན་ཆེ། ཧ་ལས་པ་ས་ཐག་རིང་མོ་ནས་མར་ཡོང་ཆེ་ཨ་ནི་དཀའ་ལས་ད་ཧ་ལས་པ་ལས་ཀ་ཡག་པོ་ཞིག་འདུག་དཔེ་ཡག་པོ་བསྟན་སོང་ཨ། ད་དངོས་གནས་དྲང་གནས། རེད་རེད་རེད། ད་ཁོང་གི་ཟེར་དེ་ནང་གི་རེད། ཁྱེད་ཟ་མ་ཟ་མྱོང་ཡོད་འདི་ནས། ད་ཟ་ཡིན། ད་ལྟ་ཟ་ཡིན་ད་ལྟ། ད་ངོ་ཟ་མྱོང་ཡོད། དེ་སྔ་ཟ་ཡ་ཟ་དགོས་སོང་ཟེར། ཁ་སང་ཉི་མ་གཅིག་ཡོང་ཡོང་དུས་ཡང་ཁོང་གཉིས་སླེབས་མི་འདུག་སླེབས་མི་འདུག་ཨང་། གང་ཟེར་རེད་འདུག་ཨོ་དེ་ཚི་པོ་འདྲ་ཆགས་འདུག་ཚི་པོ་འདྲ་ཡོང་གི་འདུག་ད་དེ་དེ་འདྲ་ཡིན་རེད། ཨོ་ཡ་ཡ། ཟ་གི་ཡོང་གི་རེད་རེད་རེད། ཟ་མ་ཟ་སོང་ཁོ་ཚོ་ཟ་འགྲོ་གི་རེད་བ། ཁོ་ཤ་མེད་ཟ་མ་ཕོ་ཡི་ཁོ་ཟ་གི་འདུག་ད་འགྲོ་ཤ་མེད་ཀྱི། དེ་ང་ད་ལྟ་ཤ་ཟ་གི་མེད་ཨ། ཁོ་ལ་བན་ཟི། ཁོ་ཉིད་ལ་གི་རེད་ཨ། བཙན་བ་ལ་གི་ཡ་ཡ། ཡ་ཡ་རེད་རེད་རེད། ད་ཁོ་ཚང་མ་ཕན་ཚུན་རྒྱབ་སྐྱོར་རེད་བ། ཁོང་གི་ཡག་པོ་སོང་སོང་བ། ཡ་ཡ་ཡ། དེ་ནས་ཡ་ད་དེ་ཡ་ཟ་མ་ཟ་གི་ཡོད་ན་དགའ་བསུ་ཞུ། འདི་ཕེབས་ཟ་མ་ཟོ་ཨ། ཅི་ལ། ཤ་ཡི་ཤ་མེད་ཚང་མ་ཟ་ཡ་འདུག་ཨ། དེ་ཡ། ཡ་དེ་ཅང་དེ་ནི་ག་རེ་ཡིན་ད། དེ་ནི་ཁོང་ལ་བསྟོད་པ་ཅིག་བྱེད་ད་ཁོང་རྣམ་གཉིས། ཁོང་གཉིས་ནི་བསྟོད་པ་ཡིན། ཡ་ཡ་ཨང་། བུ་མོ་ཁྱེད་ཀྱི་ཞལ་རས་དེ་ནི་དཀར་གསལ་གྱི་ཟླ་བ་འདྲ། བུ་མོ་ཁྱེད་ཀྱི་སྐུ་གཟུགས་དེ་ནི་ཙ་རི་གི་སྙེ་མ་འདྲ། བུ་མོ་ཁྱེད་ཀྱི་དབུ་སྐྲ་དེ་ནི་གསེར་ལས་འཇམ་པ་འདྲ། ཞལ་རས་དཀར་གསལ་ཟླ་བ། སྐུ་གཟུགས་ཙ་རི་སྙེ་མ། དབུ་སྐྲ་གསེར་ལས་འཇམ་པ། བུ་ངའི་ཡིད་དབང་འཕྲོག་སོང་། ཡ་ད་ནི་ཡ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ར་དགའ་གི་ལ། ཡ་ཡ། ཡ་ཡ་ཡ། འདི་ན་ཕ་ཅིག་སོང་རོགས་བྱེད། ཨོ་ལེ། ཡ། ཨོ་ཡ། ཨོ་ཡ། ད་ཁོང་རྣམ་གཉིས་ལྟ་སྟངས་ཅི་འདྲ་ཡོད་ཅེས་གསུང་རོགས་གྱིས་དང་། ལྟ་སྟངས་ཟེར་ནི། ཨོ་ལེ། ད་སྤྱི་ཚོགས་སྒང་ལྟ་སྟངས་ག་འདྲ་འདྲ་ཡོད། དགེ་རྒྱུ་དྲག་པོ་དང་། དགེ་རྒྱུ་དྲག་པོ་དང་། དགེ་རྒྱུ་དྲག་པོ་དང་ཟེར་ཁྱེད་གཉིས་ལ། ཁྱེད་གཉིས། ད་ད་ད། ཁོང་པའི་གཉིས། ད་ད་ནི་ཡིན་པ་དེ་ནི་ང་ཚོ་ཡང་འགྲོ་དུ་ཡོང་། ཁོང་རྣམ་གཉིས་ད་དེ་ནི་ལས་ཀ་ལས་གི་འདུག་ཟ་མ་ཁ་ལག་ཟ་མཁན་འདུག་ན་ཁྱེད་ཚོ་ཟ་ཆོག་གི་རེད། ད་འདི་ནི་ལས་ཀ་ལས་དང་འགྲིག་གི་རེད། དངོས་གནས་རེད། ཁྱེད་གཉིས་ཟ་མཁན་མི་གདའ། ཟ་མ་ཟ་མཁན་ཡོད་ན་འདི་ནི་ཁྱེད་གཉིས་ལས་ཀ་ལས་ད་ཡང་བཀག་འགོག་བཟོ་དགོས་གི་རེད་བ། ཡ། བཀག་འགོག་བཟོ་གི་རེད་དངོས་གནས། ཁྱེད་སྐྱོན་མ་རེད། ང་ཚོ་ཐད་གཏོང་ནང་ནས་ཡང་དེ་འདྲ་ཟེར་འདུག་ད། ཡ་ཁོང་གཉིས་ལ་ཡ་དོ་ཁུར་ཅིག་གནང་དང་། དེ་ནས་འདི་འདྲ་མང་པོ་ཡི་གེ་འདྲ་མི་འདྲ་མང་པོ་རྒྱག་དགོས་མ་རེད་བ། དེ་ནས་སུ་ཟེར་གླུ་བ་ཅིག་འདུག་ཟེར། ཁ་དེ་གླུ་བ་སུ་རེད། གླུ་བ་མིང་ག་རེ་ཟེར། ཐུབ་བསྟན་རྣམ་རྒྱལ། ཐུབ་བསྟན་རྣམ་རྒྱལ། ཁོང་རེད། རྒན་ཁོང་རེད་བ། ཐུབ་བསྟན་རྣམ་རྒྱལ་ཟེར་ན་གླུ་བ་གཅིག་ཡོད་རེད་ཟེར། དེ་སུ་རེད། ག་རེ། སུ་སུ། ཡ་ཁོང་འདི་ན་ཚུར་ཕེབས་དགོས་ད། སུ་རེད། ཁྱེད་གཉིས་ཁ་ལག་བཟོ་ཆོག་གི་རེད་བ། ཡ། ག་ནས་ཆེན་དེ་སུ་རེད་ཟེར། སུ་རེད་ཟེར་གི། ཁོང་རེད་བོད་ལྭ་ཅན། དེ་ནས་ཁོང་རེད། ཕ་ཅག་ཡང་ས་རེད་ཁོ། ཁོ་ཕ་ཅག་ཡང་ས་རེད། དངོས་གནས། ཨ་ཚོ་མི་ཤེས་ངོ་བ་ཙེ་མོ་ཚོ་ལ། མི་ཤེས། རྩེད་མོ་རྩེ་འདུག་ལེ། ཡ། ཁོང་ཡ་ཁྱེད་གཉིས་མཉམ་པོ་གཅིག་ལངས་དང་བཟོ་འདྲ་བོ་འདྲ་ད་དངོས་གནས་ད། ང་གཉིས་འདྲ་འདུག་འདྲ་འདུག་འདྲ་འདུག་མི་ཤ་ཚ་མོ་ཡོད་ད། རེད། མི་ནམ་ ཁྱོད་ལ་ཤ་ཚ་མོ་དང་མགོ་ལ་སྤུ་མི་ད་ལེ། ད་རེ་ངོ་མ་འདྲ་པོ་འདྲ་ཟེར་ནི། ད་ངོ་མ་འདྲ་འདྲ་ཆ་རེད་ཟེར་ནི། ངའི་པ་ཡ་རེད་ད། པ་ཡ་རེད་ད། སྐྲ་མོ་རེད་ད་ཤེས་ནི། ཨོ་ཡ། གླུ་བ་དེ་ག་ནས་ཆེན་དེ་ཁྱེད་གཉིས་གླུ་བ་མ་རེད་བ། གླུ་བ་མ་རེད། ཨོ་ཡ། རྒན་ཁོང་དེ་ག་རེ་རེད་ད། འདི་ཁྱོད་ནང་ཇ་ཕ་ད་ཡག་པོ་ཡོད་རེད་དངོས་གནས། ཨོ་ལེ། ཁོང་རྣམ་གཉིས་ཁོང་གི་སྒོར་མོ་འདོན་ཤེས་ན། འདོན་མི་ཤེས། འདོན་མི་ཤེས། ཡི་གེ་ཨེ་ཤེས། ཡི་གེ་མི་ཤེས། ཡི་གེ་མི་ཤེས། ཁྱེད་མི་འདི་ངས་འདང་འོ་ཁྱོད་ང་རྗེས་དུ་ཆེ་ཤོག་ཨ། རྟོགས་ལྡན་ཧ་ལོ་མེ་ཏོག་རྟོགས་ལྡན་ཧ་ལོ་མེ་ཏོག་ཁྱེད་པོ་རྗེས་སུ་བྲོས་ན། ཁྱོད་པའི་རྗེས་སུ་བྱོན་ན། གཡུང་དྲུང་བོང་ང་ཡང་། གཡུང་དྲུང་བོང་བུ་ང་ཡང་། ལྷ་ཁང་ནང་ལ་ཁྲིད་དང་། ལྷ་ཁང་ནང་དུ་ཁྲིད་དང་། ཨོ་ད་དེ་ཤེས་ཀྱི་འདུག་དེ། ཨོ་ཡ་ཡ། ཤེས་ས་སོང་། ཀླད་པ་ཤོང་ཤོང་མི་འདུག་ཁོ། ཀླད་པ། ཕྱི་དང་མགོ་འདི་དེ་ང་ནང་ཡིན་འདི་སྐྲ་འདི་རེད་དེ་འདི་ནི་ཡང་ཟི་ཁོག་རེད་དེ་ནི་དེ་ཚོ་ཀླད་པ་ཤོང་ཡོད་རེད་ཟེར་གི། ང་ཀླད་པ། རང་སེམས་སོང་ཡིན་མོ་དེ། རང་སེམས་སོང་མེད་དེ། གཏན་གྱི་འདུན་མ་བྱུང་ན། གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏན་གྱི་ནོར་བུ། རྒྱ་མཚོ་གཏན་གྱི་ནོར་བུ། ལེན་པ་དེ་དང་འདྲ་བྱུང་། ལེན་པ་དེ་དང་འདྲ་བྱུང་། ལྷ་བྱ་ཁྲུང་ཁྲུང་དཀར་མོ། ལྷ་བྱ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད་དང་། གཤོག་རྩལ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་མི་འགྲོ། ཐག་རིང་ལྗོངས་ལ་མི་འགྲོ། ལས་ཐང་བསྐོར་ནས་སླེབས་ཡོང་། ལས་ཐང་བསྐོར་ནས་སླེབས་ཡོང་། ནོར་བུ་རང་ལ་ཡོད་དུས། ནོར་བུ་རང་ལ་ཡོད་དུས། ད་ག་རེ་ཡིན་ད་ག་རེ་འདི་ཨ། ཨ་ནི་ག་རེ་ཡིན་ད་ངས་ནི། ཡ། ད་ལྟ་ཁོང་གིས་ཡག་པོ་བསྟན་སོང་ཨ། འདི་གླུ་ཚིག་ནང་ལ་གཙོ་བོ་བསྡུས་པ་འདྲ་དེ་འདྲ་ཨ་ཡོད། གླུ་ཚིག་ནང་འདི་ཨ། འདི་གླུ་ཚིག་རྐྱང་དེ་འདུག་མཁྲེགས་པོ་འདྲ་འདུག་བུ་མོ་སྒྲོལ་མ་འདུག་ད་གླུ་ཚིག་འདུག་ཨ། འདི་སླ་བོ་འདྲ་ཨ། ཡ་དེ་ང་ཚོ་སང་དགོང་ད་ཨ་རེད། ཡ་ཁོང་དེ་ཇ་རིན་ཆེན་རྡོ་རྗེ་དེ་ཡིན། ཡ་བཀའ་དྲིན་ཆེ། ཇ་སྤྲད་སོང་། ཨོ་ཡ། ཡ་དེ་ནས་དྲག་པོ་རྒས་གི་འདུག་ཨ། རེད་ལ་ད་ལྟོ་ཟིན་ཏེ། ལྟོ་ཟིན་ཏེ། ད་རྒས་ཆེ་ད་ལྟོ་ཟིན་ན། ད་ཟོས་ད། ད་ཟོས་དྲག་གི་ད། ཨོ། རྒྱ་ཟོས་ད། ཟོས་དྲག་གི་ད། ཡ། ད་དུང་ཅ། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཟ་མ་ཟ་གི་ཡོད་ན་འདི་ཕེ་རུ་ཅ་ད་ད། ཁོ་གཉིས་ཟ་དང་། ཟ་མ་ཟ་གི་ཡོད་ན་ཟ་ལ་ཇི་མ། ཁྱོད་ཟ་དགོ། ཟ་དགོ་ང་ཅི་འདི་ཅི་པ་འགྲོ་འདི་ཟ་མ་ཟ་འདི་འདི་ཡ། ཡ། དེ་ང་དང་པོ་ཐད་གཏོང་།